ནམ་རྒྱུན་ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་ལ་སྣེ་ལེན་གཟབ་རྒྱས་ཞུ་མཁན་གྱི་རྒྱལ་ཁབ་ཉུང་ཉུང་ཡིན་ཡང་། མི་ལོ་24རྗེས་ལ་ཐེངས་དང་པོར་བྱང་ཀོ་རི་ཡ་ནང་དུ་འབྱོར་མཁན་ཕུའུ་ཏིན་ལ་ཁེམ་སང་ཐང་ཆེན་དུ་མི་ཚོས་ཆེ་བསྟོད་དང་དགའ་བསུ་ཚད་མེད་བྱས་འདུག་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་རྗེས་སུ་བྱང་ཀོ་རི་ཡ་ཡིས་ཕུའུ་ཏིན་ལ་རྒྱབ་སྐྱོར་བྱས་ཏེ། རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་ཡར་རྒྱས་ཕྱིན་ཡོད་པ་དང་། དེང་སྐབས་རྒྱལ་སྤྱིའི་སྒང་ལ་གྲོགས་མེད་ཁེར་རྐྱང་ཆགས་ཏེ། གྲོགས་པོ་འཚོལ་རེས་བྱེད་དགོས་པའི་ཕུའུ་ཏིན་དང་ཁེམ་ཇོང་ཨན་གཉིས་ནས་དུས་ཡུན་ཆུ་ཚོད་2ལྷག་གི་རིང་ལ་ཐུག་འཕྲད་གྲོས་མོལ་བྱས་ཡོད་པ་མ་ཟད། ཐུན་མོང་འགོག་སྲུང་བྱ་རྒྱུའི་ཆིངས་ཡིག་ཅིག་ལ་མིང་རྟགས་བཀོད་འདུག་དེ་རིང་མིང་རྟགས་བཀོད་པའི་ཕྱོགས་ཡོངས་ནས་མཐུན་གྲོགས་ཀྱི་འབྲེལ་ལམ་ཡིན་པའི་ཆིངས་ཡིག་དེའི་ནང་དུ་རྒྱལ་ཁབ་གཉིས་ནང་གི་ཕྱོགས་གང་རུང་ཞིག་ལ་བཙན་འཛུལ་ཐེབས་དུས། རྒྱལ་ཁབ་གཉིས་བར་གཅིག་ཕན་གཅིག་གྲོགས་བྱ་དགོས་པའི་དོན་ཚན་འཁོད་ཡོད་ཅེས་བརྗོད་འདུག་ད་ལྟ་ང་ཚོ་རྒྱལ་ཁབ་ཕྱོགས་གཉིས་བར་གྱི་འབྲེལ་ལམ་དེ་མནའ་འབྲེལ་གྱི་འབྲེལ་ལམ་ཚད་མཐོན་པོ་ཞིག་ལ་སླེབས་ཐུབ་ཡོད། དེ་ཕྱོགས་གཉིས་ཀྱི་འགོ་ཁྲིད་རིམ་པས་མ་འོངས་པའི་འཆར་སྣང་ལ་ཁྲིམས་ཀྱི་རྨང་གཞི་བཏིང་ཐུབ་ཡོད་པ་རེད་ཅེས་བརྗོད་འདུག་ཐུན་མོང་འགོག་སྲུང་གི་ཆིངས་ཡིག་འདིས་སྲིད་དོན་དབྱེ་ཞིབ་པ་ཚོ་ལ་ཧང་སང་བཅུག་ཡོད་པ་དང་། དེ་ནི་ཕུའུ་ཏིན་དང་ཁེམ་ཇོང་ཨན་གཉིས་ནས་སྐབས་ཐོག་གི་ཁེ་ཕན་ལ་དམིགས་པ་ཞིག་ལ་ངོས་འཛིན་བྱེད་བཞིན་འདུག Kim Jong Un has been able to ཁེམ་ཇོང་ཨན་གྱིས་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་ལ་རྒྱབ་སྐྱོར་བྱས་ནས་ཐོབ་པའི་ཁེ་བཟང་དེ་ང་ཚོའི་བསམ་པ་ལས་མང་བ་རག་ཡོད་སྲིད་པ་རེད། Russia's invasion of Ukraine. ཕུའུ་ཏིན་དང་ཁེམ་ཇོང་ཨན་གཉིས་ནས་དམར་ཤོག་ཨུ་རུ་སུ་སྐབས་ཀྱི་འབྲེལ་ལམ་བསྐྱར་གསོ་ཡོང་ཐབས་བྱེད་སྲིད་ཀྱང་། དེ་ནི་ལས་སླ་པོ་ཞིག་གཏན་ནས་མ་ཡིན་པར། རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་དེ་ཡང་ཀྱག་ཀྱོག་གི་ལོ་རྒྱུས་མང་པོ་ཞིག་བརྒྱུད་ཡོད་པ་རེད། Clearly it's an important development. དེ་ཡར་རྒྱས་ཆེན་པོ་བྱུང་ཡོད་པ་གསལ་པོ་རེད། ཡིན་ནའི་ངས་བསམ་ན་འབྲེལ་ལམ་དེ་ནུས་པ་ལྡན་པ་ཞིག་ཆགས་ཡོད་མེད་དང་། དེ་བཞིན་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་དེ་ལ་འགྱུར་བ་ཕྱིན་ཡོད་མེད་དེ། འབྱུང་འགྱུར་ལོ་འགའ་ཤས་རྗེས་ལ་གཞི་ནས་ཚིག་ཐག་བཅད་ཆོག་གི་རེད། Relationship between the two countries. ད་ལན་གྱི་འཚམས་འདྲིའི་སྐབས་སུ་འགོ་ཁྲིད་རྣམ་གཉིས་ནས་མཛའ་མཐུན་གྱི་འབྲེལ་ལམ་བཟང་པོ་ཡོད་པའི་རྣམ་པ་བསྟན་ཡོད་པ་དང་། ཕུའུ་ཏིན་གྱིས་ཁེམ་ཇོང་ཨན་ལ་ཨུ་རུ་སུའི་མོ་ཊ་རིན་གོང་ཆེན་པོ་ཞིག་རྔན་པ་སྤྲད་ཡོད་པ་མ་ཟད། ཁོང་གཉིས་མཉམ་དུ་མོ་ཊ་སྒང་ལ་བསྡད་ནས་ཁེམ་སང་ཐང་ཆེན་ལ་ལྟ་སྐོར་ཕྱིན་ཏེ། ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ཁོང་གཉིས་ད་ལྟ་ལངས་ཕྱོགས་གཅིག་པ་ཆགས་ཡོད་པའི་རྣམ་པ་ཞིག་བསྟན་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བིའོ་གྷ་ལོ་ལགས་ནས་ལྷོ་ཁོ་རི་ཡའི་རྒྱལ་ས་སོལ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།